ནང་ལས་དེ་འདྲ། དེ་རིང་གི་ཇ་འདི་ཚ་པོ་འདུག་འདུག་ཨ་ནི་གཞན་པ་འདི་ལོ་ད། ཞུ་ལན་འདི་སྤུས་དག་འདུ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 ག་ལ་འདི་ག་སོ་ད་ཆ་ག་རེ་འདུག་ཁྱོད་རང་ག་བྲིས་ཡོད། ད་ཆ་འདུག་ས་རེད་ཟེར་འདི། ད་ཆ་འདུག་ས་རེད་ཟེར་ཟེར། འདུག་ལ་འདི་ག་སོ་ཁྱོད་རང་གི་ཁ་ནང་ལོགས་ལ་ཡ་སྒྲ་གདངས་འདུག་ལ་འདུག་ལ་ཡོད་ར། སྒྲ་གདངས་དེ་རང་བྲིས་འདུག་ཡ། ད་ཞབས་ཀྱུ་འདུ་ས་འགྲེང་བུ་སེ། ཨ་ནི་འདི་ལ་ཧ་ཅང་ད་ཞབས་ཀྱུ་དུ་ས་འགྲེང་བུ་སེ་ས་སེ་འདུག་ལ་ཡོད་དོ། དེ་ནི་སེམས་ལ་སྒྲ་གདངས་ཁ་ནང་ལོགས་ལ་ས་ཡོད་ཀྱི་རེད་ཞེས་པའི་ལན་ས་ཡ་ཡོད་མ་རེད། འདུག་ལ་འཕྲད་རུང་ད་ཞབས་ཀྱུ་འདུ་ག་འདུག་ལོ། འདུག་ལ་འཕྲད་ཡོད་མ་རེད། ད་ནང་བཞིན་ང་ཚོ་ཅ་ལག་སྤྲད་ལ་ཡོད་རེད་ལ། སྤྲད་ལ་དེ་ཁ་ནང་ལོགས་ལ་སྒྲ་གདངས་ག་རེ་ཡོད་རེད། སྤྲད་ལ་དེ་འགྲེང་བུ་ཡོད་ཀྱི་འགྲོ་གི་རེད། ཡིན་ནའི་འགྲེང་བུ་བྲིས་ཡ་ཡོད་མ་རེད་ས།